སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2142བོད་ཟླ་12ཀྱི་ཚེས་པ་13དང་ཕྱི་ལོ་2016ཟླ་བ་དང་པོའི་ཚེས་21གཟའ་ཕུར་བུའི་ཉིན་གྱི་Voice of America ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་གུས་མོ་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་ནང་གཟའ་ལྷག་པའི་སྔ་དྲོར་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཨ་མི་རི་ཀའི་མངའ་སྡེ་མི་ནི་སོ་ཊའི་མ་ཡོ་སྨན་ཁང་དུ་སྨན་བཅོས་ཆེད་ཞབས་སོར་འཁོད་འདུག་མ་ཡོ་སྨན་ཁང་གིས་ཆིབས་བསྒྱུར་གནང་ཟིན་པའི་སྐོར་གསལ་བསྒྲགས་སྤེལ་བ་དང་། གསལ་བསྒྲགས་ནང་སྨན་པ་ཚོས་རྩ་བའི་ཆ་ནས་༸གོང་ས་མཆོག་གི་སྐུ་ཁམས་བདེ་པོ་ཡིན་པ་དང་། ཨ་རིའི་ནང་ཚད་འཛིན་བྱེད་སའི་སྨན་ཁང་དེར་ལོ་ལྟར་བརྟག་དཔྱད་གནང་ཆེད་ཕེབས་ཀྱི་ཡོད་པ་རེད། གཟའ་ཕུར་བུའི་སྔ་དྲོར་མཚོ་སྔོན་ཞིང་ཆེན་མཚོ་བྱང་ཁུལ་མེ་ཡོང་རྫོང་དུ་ས་འགུལ་བརྒྱབ་འདུག་རྒྱ་ནག་གི་ས་གཤིས་དཔྱད་རིས་ལྟར་ན། རྫོང་དེར་ས་འགུལ་རིམ་པ་6.4བརྒྱབ་པ་དང་། གཞུང་འབྲེལ་གསར་འགྱུར་ནང་དེའི་རྐྱེན་གྱིས་ཉུང་མཐར་མི་ལྔ་ལ་རྨས་སྐྱོན་ཕོག་པ་དང་། ཁང་བརྩེགས་56ལ་གས་ཆག་བྱུང་ཡོད་ཀྱང་། ཁང་པ་ལོག་པའི་གནས་ཚུལ་ཐོན་མེད་པ་རེད། ཞིང་ཆེན་གྱི་རྒྱལ་ས་ཟི་ལིང་གི་བྱང་ཕྱོགས་སུ་རྒྱང་ཐག་ཀི་ལོ་མི་ཊར་123ལ་ཆགས་པ་ཧེ་པེ་བོད་རིགས་རང་སྐྱོང་ཁུལ་གྱི་མེ་ཡང་རྫོང་གི་ས་འགུལ་གྱི་ཤུགས་ཚད་དེ་ཨ་མི་རི་ཀའི་ས་གཤིས་དཔྱད་རིས་ལྟར་ན་6.1ཡིན་ཞིང་། གཞུང་འབྲེལ་གསར་འགྱུར་ནང་གཞན་ཡང་རྨས་སྐྱོན་ཕོག་མཁན་གཅིག་གི་གནས་སྟངས་ཚབས་ཆེ་ཡོད་པར་བརྟེན། ཟི་ལིང་གི་སྨན་ཁང་ཆེ་ཁག་ཞིག་ལ་བསྐྱལ་ཡོད་པ་དང་། རྨས་སྐྱོན་ཕོག་པ་གཞན་རྣམས་ས་གནས་སུ་སྨན་བཅོས་བྱེད་བཞིན་ཡོད་འདུག་ས་ཁུལ་དེ་དང་ཐག་ཉེ་བའི་གྲོང་ཁྱེར་ཟི་ལིང་དང་ལན་ཀྲུའུ་རུ་ས་འགུལ་དེ་ཚོར་ཡོད་པ་དང་། མེ་ཡང་རྫོང་གི་དྲ་རྒྱ་ལྟར་ན། ས་གནས་སུ་ཁ་ཆེ་མང་པོ་ཡོད་པའི་རྫོང་ཞིག་ཡིན་པ་དང་། རྫོང་དེར་ཁ་ཆེ་དང་རྒྱ་རིགས། བོད་རིགས། སོག་རིགས་སོགས་གྲངས་ཉུང་མི་རིགས་22ཙམ་ཡོད་པ་དང་། རྫོང་ཧྲིལ་པོའི་མི་གྲངས་བརྒྱ་ཆ་45ཙམ་ཁ་ཆེ་བ་ཡིན་འདུག་གཟའ་ལྷག་པའི་དགོང་དྲོར་ཨི་ཇིབ་ཀྱི་རྒྱལ་ས་ཁའི་རོ་རུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཨི་ཇིབ་ཀྱི་སྲིད་འཛིན་ཨབ་དུལ་ཧྥ་ཏཱ་ཨལ་སི་སི་གཉིས་སྲིད་འཛིན་གྱི་ཕོ་བྲང་དུ་མཇལ་བ་དང་། སྲིད་འཛིན་ཞི་ཅིན་ཕིང་གིས་ཨི་ཇིབ་གཞུང་གིས་བརྟན་ལྷིང་སྲུང་སྐྱོབ་དང་མངའ་ཁུལ་དང་རྒྱལ་སྤྱིའི་ནང་འགན་འཁུར་ཆེ་བ་ལེན་རྒྱུར་རྒྱ་ནག་གཞུང་གི་རྒྱབ་སྐྱོར་ཡོད་ཅེས་གསུངས་འདུག་阿拉米秘书长。 ད་དུང་རྒྱ་ནག་དང་ཨི་ཇིབ་ཕན་ཚུན་ཡིད་ཆེས་ཡོད་པ་དང་། རྒྱལ་ཁབ་གཉིས་བར་ས་ཐག་རིང་ཡང་འབྲེལ་བ་ཉེ་པོ་ཡོད་ཅེས་གསུངས་འདུག་ཨི་ཇིབ་ཀྱི་སྲིད་འཛིན་གྱིས་འདས་པའི་མི་ལོ་60འི་སྔོན་རྒྱལ་ཁབ་གཉིས་ཀྱི་བར་ཕྱི་འབྲེལ་བཙུགས་པ་ནས་བཟུང་འབྲེལ་བ་ཡར་རྒྱས་དང་ཡུན་གནས་ཐུབ་པ་བྱུང་ཡོད་ཅེས་གསུངས་འདུག་རྒྱ་ནག་གི་སྲིད་འཛིན་དཀྱིལ་ཤར་མངའ་ཁུལ་གྱི་རྒྱལ་ཁབ་གསུམ་ནང་ཕེབས་བཞིན་པ་ནས་ཨི་ཇིབ་ཀྱི་སྔོན་ལ་སའུ་ཏི་ཨ་ར་བི་ཡ་རུ་ཕེབས་པ་དང་། དེ་ནས་ཨི་རན་ནང་ཕེབས་རྒྱུ་ཡིན་འདུག་རྒྱ་ནག་ནང་ཕྱི་རྒྱལ་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པར་ཚོད་འཛིན་དམ་དུ་འགྲོ་བའི་ཁྲིམས་གསར་པ་ཞིག་བཟོ་བཞིན་འདུག་གནད་དོན་དབྱེ་ཞིབ་པས་བཤད་པ་ལྟར་ན། རྒྱ་ནག་གཞུང་གི་མིག་ནང་ཕྱི་རྒྱལ་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་བདེ་འཇགས་ལ་གནོད་པའི་སྤྱི་ཚོགས་ཀྱི་གྲུབ་ཆ་ཞིག་མཐོང་སྟེ། ཚོགས་སྡེ་དེ་དག་ལ་ཞིབ་འཇུག་བྱེད་རྒྱུའི་དབང་ཚད་ཆེ་རུ་གཏོང་ཆེད། ཁྲིམས་དང་བརྒྱུད་རིམ་གསར་པ་ཁག་ཅིག་བཟོ་བཞིན་པ་རེད་འདུག་ཕྱི་རྒྱལ་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་གྲས་མིང་ལ་Action Aid ཟེར་བས་རྒྱ་ནག་ནང་ལས་དོན་མང་ཆེ་བ་ཕྱིར་འཐེན་བྱས་ཏེ། ས་གནས་སུ་ཚོགས་པའི་ངོ་བོ་ཙམ་མཚོན་པ་མ་གཏོགས་མེད་པ་དང་། དེ་བཞིན་ནུབ་ཕྱོགས་རྒྱལ་ཁབ་ཁག་ནས་རྒྱ་ནག་ནང་བཙུགས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་གཞན་ཁག་ཅིག་རྒྱ་ནག་ནས་ལས་དོན་ཕྱིར་འཐེན་བྱ་རྒྱུ་ཡིན་འདུག་རྒྱལ་ཁབ་ཀྱི་བདེ་འཇགས་དང་འབྲེལ་བ་ཡོད་པར་བརྩིས་ཏེ་ཁྲིམས་གསར་པ་བཟོ་རྒྱུ་མ་ཟད། ཉེ་ཆར་རྒྱ་ནག་གཞུང་གིས་སུའེ་ཏན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ལས་བྱེད་ཅིག་བཀག་ཉར་བྱས་ཏེ། རྒྱ་ནག་གཞུང་གིས་རྒྱ་ནག་ནང་གཞུང་འབྲེལ་མ་ཡིན་པའི་ཚོགས་པར་བརྡ་ལན་ནན་པོ་བཏང་ཡོད་པ་དབྱེ་ཞིབ་པས་ངོས་འཛིན་བྱེད་ཀྱི་ཡོད་པ་རེད། 从事危害中国国家安全的活动，这一罪行是非常清楚。 དེ་ནས་བདུན་ཕྲག་འདིའི་གཟའ་མཇུག་ཙམ་ལ་ཨ་རིའི་ཤར་མཚོ་ཁའི་མངའ་སྡེ་མང་པོའི་ནང་གངས་དང་ཁ་བ་བུ་ཡུག་འཚུབ་རྒྱུ་ཨ་མི་རི་ཀའི་རྒྱལ་ཡོངས་གནམ་གཤིས་ལས་ཁུངས་ཀྱིས་སྔོན་བརྡ་བཏང་ཡོད་པ་རེད། འདི་ལོ་ཤར་མཚོ་རྒྱུད་ཀྱི་སྨད་ལ་ཆགས་པ་མངའ་སྡེ་བྱང་ཁེ་རོ་ལའི་ན་ནས་བྱང་ཕྱོགས་བོ་སི་ཊོན་བར་དུ་དགུན་ཁའི་གངས་དང་ཁ་བ་བུ་ཡུག་ཤུགས་ཆེན་པོ་བརྒྱབ་རྒྱུ་ཚོད་དཔག་བྱས་པ་དང་། གངས་རླུང་འཚུབ་པའི་ལམ་དུ་མངའ་སྡེ་15ཡོད་པ་དང་། ལྷག་པར་དུ་རྒྱལ་ས་ཝ་ཤིང་ཊོན་དང་མངའ་སྡེ་མེ་རི་ལན་གྱི་གྲོང་ཁྱེར་བཱལ་ཊི་མོར་དུ་ཁ་བ་བུ་ཡུག་འཚུབ་ཉེན་ཡོད་པ་རེད། ཨ་མི་རི་ཀའི་ཤར་ཕྱོགས་ཀྱི་མངའ་སྡེ་ནིའུ་ཡོག་དང་ཧྥི་ལ་ཌེལ་ཧྥི་ཡ། བོ་སི་ཊོན་བཅས་སུ་གངས་མཐུག་ལོས་ཨིན་ཅི་གང་འཚམ་མང་པོ་གཏོང་རྒྱུ་ཚོད་དཔག་བྱས་པ་དང་། ཤར་མཚོ་རྒྱུད་ཀྱི་ལྷོ་ཕྱོགས་སུ་ཡོད་པ་མངའ་སྡེ་ཁེན་ཊ་ཀི་དང་ཊེ་ནེ་སི། བྱང་ཁེ་རོ་ལའི་ན་སོགས་ཀྱི་ས་ཆ་ཁག་ཅིག་ནང་གངས་ཆར་བཏང་སྟེ་འཁྱག་པ་ཆགས་པའི་གནས་སྟངས་འཕྲད་ཉེན་ཡོད་འདུག་གངས་རླུང་དང་གངས་ཆར་གྱི་རྐྱེན་པས་འགྲུལ་བཞུད་དང་ཞབས་ཞུའི་མཐུན་རྐྱེན་ལ་དཀའ་ངལ་འཕྲད་ཉེན་ཡོད་པར་གྲ་སྒྲིག་དགོས་ངེས་ཆགས་འདུག་ཟླ་བ་འདིའི་ཕྱི་ཚེས་19བོད་ཟླ་12པའི་ཚེས་10ཉིན་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་སྔ་འགྱུར་དཔལ་ཡུལ་ཐུབ་བསྟན་བཤད་སྒྲུབ་ཆོས་འཁོར་གླིང་དབུ་འབྱེད་གནང་འདུག་གནས་མཆོག་རྡོ་རྗེ་གདན་དུ་སྐྱབས་རྗེ་གྲུབ་དབང་པད་ནོར་རིན་པོ་ཆེའི་དགོངས་བཞེད་བཞིན་སྔ་འགྱུར་རྙིང་མའི་མ་དགོན་ཆེན་པོ་དྲུག་གི་ཡ་གྱལ་དཔལ་ཡུལ་རྣམ་རྒྱལ་བྱང་ཆུབ་གླིང་གི་གདན་ས་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་གི་ཡན་ལག་དགོན་པ་ཞིག་གནས་མཆོག་རྡོ་རྗེ་གདན་དུ་གསར་བཞེངས་ལེགས་གྲུབ་བྱུང་ཡོད་པ་རེད། ཕྱི་ཚེས་19ཉིན་གྱི་སྔ་དྲོར་ཤར་རྒྱལ་བ་དཔལ་ཡུལ་བའི་གདན་རབས་12པ་སྐྱབས་རྗེ་ཀརྨ་སྐུ་ཆེན་རིན་པོ་ཆེ་དང་། སྐྱབས་རྗེ་ཐུབ་བསྟན་དཔལ་བཟང་རིན་པོ་ཆེ། སྐྱབས་རྗེ་མདོ་མང་དབྱངས་ཐང་རིན་པོ་ཆེ། རྣམ་གྲོལ་གླིང་གི་དབུ་འཛིན་མཆོག་སྤྲུལ་རྣམ་གཉིས་དང་། མཁན་ཆེན་རྣམ་གསུམ་སོགས་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་གི་འདུས་མང་ཡོངས་ནས་ གཙུག་ལག་ཁང་གསར་པ་དབུ་འབྱེད་གནང་ཡོད་པ་རེད། མཚམས་འདི་ནས་ང་ཚོའི་གཟའ་ཕུར་བུའི་ཉིན་གྱི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།